ཨོ་ད་དེ་རིང་སྤྱི་ལོ་2026གི་སྤྱི་ཟླ་2པའི་ཚེས་པ་2གི་དགོང་དག་ལ་ངས་བརྙན་དེ་བཟོ་གི་ཡོད། ད་དེ་རིང་ངས་བརྙན་དེ་བཟོ་དགོས་ཡ་དེ་ད་ཁ་སང་དང་ཁ་ཉིན་མོ་བྱས་ནས་ཉི་མ་གཉིས་ནང་ལོགས་ལ། ད་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཤར་ནུབ་གཉིས་ནས། ད་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་ཤོག་དེ་འཕངས་ཟིན་པ་རེད། ད་འཕངས་ཟིན་པའི་འོས་ཤོག་དེ་ལ། དེ་ནི་ང་རང་ཚོ་བོད་པ་མི་སྒེར་སོ་སོ་གི་ངོས་ནས། དེ་ནི་འོས་འཕེན་ས་དེ་ནོར་ཡོད་དམ་མེད། དེ་ནི་སོ་སོ་ཀུན་སློང་ག་འདྲ་ཅིག་ལ་གཞི་བཞག་ནས། དེ་ནི་འོས་འཕངས་ཡོད་མེད། ད་དེའི་གནད་དོན་གྱི་ཐོག་ལ་སོ་སོ་རང་ཉིད་ཀྱིས་བསྐྱར་ཞིབ་ཅིག་བྱས་ནས། སོ་སོ་བོད་པ་ཅིག་ཡིན་པའི་ངོས་ནས་དང་བཙན་བྱོལ་རང་ལུང་པ་ལ་ཡོད་མཁན་གྱི་བོད་པ་ཅིག་གི་ངོས་ནས་ད། བོད་ལ་འགན་ཆེ་ཤོས་འཁུར་ཡག་གི་ཉིན་མོ་དེ་ད་ང་ཚོ་འགོ་ཁྲིད་ཡག་པོ་ཅིག་འདེམས་དགོས་ཡ་དེ་རེད། ད་དེའི་ཉིན་མོ་དེ་ལ་དངོས་གནས་ཀྱི་བོད་སྤྱི་ལ་འགན་ཡག་པོ་ཅིག་འཁྱེར་ཡོད་དམ་མེད། སོ་སོས་སོ་སོ་ལ་ཞུ་དག་ལབ་ན་འདྲ། བསྐྱར་ཞིབ་ལབ་ན་དེ་འདྲ་ཅིག་ཡོང་ཡག་གི་དྲན་སྐུལ་གྱི་ཆེད་དུ། དེ་ནི་ངས་བརྙན་དེ་བཟོ་གི་ཡོད། ད་དེ་ལབ་དུས་ཙམ་པ་ལ། ད་སྤྱིར་བཏང་ང་རང་ཚོ་སྔོན་འགྲོ་གི་འོས་ཤོག་དེ་འཕངས་ཟིན་པ་རེད། ད་ཁོ་དེ་ནོར་ཡོད་པ་ཡིན་ན་ནོར་བཅོས་བྱེད་ཡོང་ས་ཟེར་གི་ཡོད་མ་རེད། ཡིན་ན་ལས་ཁ་སང་འཕངས་ཟིན་པའི་གི་སྔོན་འགྲོའི་འོས་ཤོག་དེ་ལ་སོ་སོ་གི་ཀུན་སློང་འཁྱེར་ཕྱོགས་གཞི་བཞག་ས་ད་དེ་ཚོ་ནོར་ཡོད་པ་ཡིན་ན་ནོར་བཅོས་བྱེད་ཡག་གི་གོ་སྐབས་གཅིག་དེ་ད་མ་འོངས་པ་དངོས་གཞི་གི་འོས་ཤོག་འཕེན་པའི་སྐབས་ལ་དེ་ནོར་བཅོས་བྱེད་ཡག་གི་གོ་སྐབས་གཅིག་ཡོད་རེད། དེ་ནས་ཁ་སང་སྔོན་འགྲོ་གི་འོས་ཤོག་འཕེན་པའི་གི་སྐབས་ལ། ད་སོ་སོ་གི་དངོས་གནས་བོད་སྤྱིའི་དགོས་མཁོ་ལ་བསམ་བློ་གཏོང་། བོད་པའི་རྡོག་རྩ་གཅིག་སྒྲིལ། བོད་པའི་འཐབ་རྩོད། ལྷག་པར་དུ་བོད་ནང་གི་ཛ་དྲག་དཀའ་ངལ་ལ་བསམ་བློ་གཏོང་བའི་ཐོག་ནས་ད་སོ་སོ་གི་སྲིད་སྐྱོང་དང་སྤྱི་འཐུས་ཅིག་འདེམས་ཡོད་པ་ཡིན་ན། ད་དེ་དངོས་གནས་ཀྱི་སྤོབས་པ་སྐྱེ་ཡ་ཅིག་དང་། དེ་ནི་སོ་སོས་སོ་སོ་ལ་ཡི་རང་བྱེད་ཡ་དང་། དེ་ནི་སོ་སོས་སོ་སོ་ལ་རིན་ཐང་བཞག་པ་ཅིག་ཆགས་ཀྱི་ཡོད་དུས། ད་དེའི་རིན་ཐང་འདྲ་བོ་དེ་རྒྱུན་འཁྱོངས་བྱེད་དགོས་ཡ་དེ་ད་མ་འོངས་པ་དངོས་གཞི་གི་སྐབས་ལ་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གནད་དོན་དེ་གཉིས་ཀྱི་ཐོག་ནས་ངས་དེ་རིང་བསྐྱར་ཞིབ་ཀྱི་ཚུལ་དུ། དེ་ནས་སྐད་ཆ་འདི་ཞུ་གི་ཡོད། ད་སྤྱིར་བཏང་འདིའི་སྐད་ཆ་འདི། ང་རང་ནས་བརྩིས་པའི་ང་ཚོ་ཚང་མ་གི་ཁ་སང་གི་འོས་ཤོག་དེ་ལ་བསྐྱར་ཞིབ་བྱེད་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་རེད། དེ་བྱེད་དུས་ཙམ་པ་ལ། ད་འོས་ཤོག་འཕེན་པའི་གི་བརྒྱུད་རིམ་ནང་ལོགས་ལ་སྤྱིར་བཏང་ང་ཚོ་འགྲོ་བ་མི་དེ་ཡང་དམངས་གཙོ་གི་གདམ་ག་གི་བརྒྱུད་རིམ་གི་ཐོག་ནས་ད་འོས་ཤོག་འཕེན་ཡོང་དུས་སོ་སོ་གི་དགའ་ཕྱོགས་དང་། དེ་ནས་མི་གཞན་དག་གི་དགའ་ཕྱོགས་བར་ལ་མཐུན་མི་མཐུན་གདམ་ག་མ་འདྲ་བ་ཡོད་ཆོག་གི་རེད། ཁོ་དེ་འགྲོ་བ་མི་གི་རང་བཞིན་གྱི་གཤིས་ཀ་དང་། དེ་ནས་གདམ་ག་དང་ཐོབ་ཐང་ཅིག་ཆགས་ཡོང་གི་ཡོད་རེད། ཡིན་ན་ལས་ང་ཚོ་གི་རྒྱལ་ཁབ་དེ་བོད་རེད། ང་ཚོ་ཐུན་མོང་ལ་རྒྱལ་ཁབ་གཅིག་ཡོད་པ་དེ་བོད་ཆགས་བསྡད་ཡོད་རེད། དེ་ད་ལྟ་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱེད་བྱས་ནས་མི་ལོ་70བརྒལ་འགྲོ་གི་ཡོད་རེད། བོད་ནང་གི་ཛ་དྲག་གནད་དོན་དེ་བོད་པའི་སྐད་ཡིག་རིག་གཞུང་། བོད་མི་རིགས་ཀྱི་གནད་དོན། ཁོར་ཡུག་སྣོད་བཅུད་ཡོངས་རྫོགས་ད་ཉི་མ་རེ་རེ་བཞིན་དུ་རྩ་མེད་འགྲོ་བཞིན་པའི་གི་ཛ་དྲག་གི་གནད་དོན་ཅིག་གི་ནང་ལོགས་ལ་བསྡད་ཡོད་རེད། དེ་ཚོ་གཞི་ལ་བཞག་པའི་ཐོག་ནས། དེ་ཚོ་མ་བརྗེད་པའི་ཐོག་ནས་ད་ང་རང་ཚོ་གི་ད་ཁ་སང་འོས་ཤོག་ཅིག་འཕངས་ཡོད་པ་ཡིན་ན། གཞི་ཟིན་ས་འདྲ་བོ་དེ་དེ་འདྲ་ཅིག་བྱས་ཡོད་པ་ཡིན་ན། གཞི་ཟིན་ས་དེ་ཏན་ཏན་ནོར་ཡོད་མ་རེད། གཞི་ཟིན་ས་དེ་འདྲ་ཅིག་གི་ཐོག་ནས་ཀུན་སློང་དེ། ལུང་ཚན་གྱི་ཞེན་ཁོག་མ་ཡིན་པ། ཆོས་ལུགས་གྲུབ་མཐའ་གི་ཞེན་ཁོག་མ་ཡིན་པ། བཙན་བྱོལ་ནང་ལོགས་ལ་ཤོག་ཁག་འདྲ་མི་འདྲ་ཡོད་པའི་ཤོག་ཁག་གི་ཞེན་ཁོག་མ་ཡིན་པ། བོད་ལབ་ཡ་དེ་ལ་རྒྱལ་ཞེན་བྱེད་པའི་གི་ཐོག་ནས་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་འོས་ཤོག་འཕངས་ཡོད་པ་ཡིན་ན། ཏན་ཏན་གྱི་འོས་ཤོག་འཕེན་པའི་གི་གདམ་ག་དང་བརྒྱུད་རིམ་འདྲ་བོ་དེ་ནོར་ཡོད་མ་རེད། གཞི་ཟིན་ས་དང་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ད་ཁ་སང་ང་ཚོ་གི་འོས་ཤོག་འཕངས་ཡོད་པ་ཡིན་ན། འོས་ཤོག་འཕངས་ཚར་ནས་སྤྱི་ཁང་གི་ནང་ལོགས་ནས་འོས་ཤོག་འཕེན་ས་གི་ས་ཆ་ནས་མར་ཕྱི་ལ་ཐོན་ཡོང་བའི་གི་སྐབས་ལ། ཏན་ཏན་སོ་སོས་སོ་སོ་ལ་སྤོབས་པ་ཅིག་དང་དགའ་བ་ཅིག་མ་གཏོགས། འོས་ཤོག་འཕངས་ཚར་བའི་གི་རྗེས་ལ་འགྱོད་སེམས་ཅིག་དང་། ད་ཅིག་སོ་སོ་ལ་ཅིག་གུས་བཀུར་མེད་པ་བྱས་སོང་བསམ་པ་ཅིག་སོ་སོས་སོ་སོ་གི་རང་དབང་དམངས་གཙོ་གི་ཐོབ་ཐང་འདི་ལ་གུས་བཀུར་མེད་པ་བྱས་སོང་བསམ་པ་གི་སྣང་ཚུལ་ཅིག་ཡོང་གི་མ་རེད། དེ་བྱེད་དུས་འོས་ཤོག་འཕེན་པའི་གི་སྐབས་ཀྱི་གཞི་རྩ་དང་ཀུན་སློང་ག་འདྲ་ཅིག་གི་ཐོག་ནས་འཕངས་ཡོད་པ་དེ། ད་ཁ་སང་ཁ་ཉིན་མོ་ཉི་མ་གཉིས་ཀྱི་འོས་ཤོག་གི་བརྒྱུད་རིམ་ནང་ལོགས་ལ་སོ་སོའི་ཀུན་སློང་ག་འདྲ་ཅིག་གི་ཐོག་ནས་ གཞི་ག་འདྲ་ཅིག་གི་ཐོག་ནས་འོས་ཤོག་འཕངས་ཡོད་པ་དེ་ལ་བསྐྱར་ཞིབ་ཅིག་བྱེད་དགོས་པ་དེ་ད་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་སོ་སོས་སོ་སོ་ལ་འགན་འཁུར་བའི་ཐོག་ནས་བསྐྱར་ཞིབ་ཅིག་བྱས་པ་ཡིན་ན། ཁ་སང་སྔོན་འགྲོའི་གི་སྐབས་ལ་གཞི་ཟིན་ས་དང་ཀུན་སློང་འཁྱེར་སྟངས་ནོར་ཡོད་པ་ཡིན་ན་ལས་དངོས་གཞི་གི་སྐབས་ལ་དེ་ནོར་བཅོས་བྱེད་ཡག་གི་གོ་སྐབས་ཡོད་རེད། ད་དྲན་སྐུལ་དང་པོ་ཞུ་ཡ་འདྲ་བོ་དེ་དེ་ཡིན། དེ་བྱེད་དུས་ད་ང་རང་ཚོ་མི་སྒེར་རེ་རེ་གིས་འཕངས་ཚར་བའི་གི་འོས་ཤོག་དེ་ལ་བསྐྱར་ཞིབ་དང་ཞུ་དག་གཏོང་ཡ་དེ་སོ་སོས་སོ་སོ་ལ་ད་ཉི་མ་གཅིག་གི་ལས་རིམ་གཅིག་བསྐྱར་ཞིབ་གཏོང་སྟངས་ཅིག་རེད། ཞུ་དག་གཏོང་སྟངས་ཅིག་རེད། དེའི་ཞུ་དག་དེ་དང་བསྐྱར་ཞིབ་དེ་ལོ་5་རེ་གི་ནང་ལ་གོ་སྐབས་ཐེངས་མ་གཅིག་མ་གཏོགས་ཡོད་མ་རེད། ང་ཚོ་བཙན་བྱོལ་བོད་མིའི་མི་རེ་རེ་ལ། དེ་བྱེད་དུས་དེའི་གོ་སྐབས་དེ་མི་སྒེར་རེ་རེ་གི་ཐོབ་ཐང་དང་གོ་སྐབས་ཀྱི་ངོས་ནས་བསམ་བློ་གཏོང་བ་ཡིན་ན་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་འགྲོ་བ་མི་གི་རང་དབང་དམངས་གཙོ་གི་ལོ་རྒྱུས་ཀྱི་ནང་ལོགས་ལ། དེ་ནི་དམངས་གཙོ་དང་རང་དབང་གི་ཆེད་དུ་བློས་གཏོང་བྱས་པའི་ལོ་རྒྱུས་ལ་བསམ་བློ་གཏོང་བ་ཡིན་ན། དེ་བས་ཀྱང་ལོ་5་གི་འོས་ཤོག་གི་འདེམས་ཀ་ལབ་དུས། ད་ཧ་ལས་པའི་གི་འདེམས་ཀ་ཆེན་པོ་ཅིག་དང་འགན་ཆེན་པོ་ཅིག་རིན་ཐང་ཆེན་པོ་ཅིག་ཐོབ་ཐང་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་རྩ་ཆེན་པོ་གི་རིན་ཐང་དང་ཐོབ་ཐང་དེ། དེ་ནི་བེད་སྤྱོད་འདྲ་བོ་དེ་ཡག་པོ་ཅིག་གཏོང་ཡོད་དང་མེད་ཀྱི་ཐོག་ལ་བསྐྱར་ཞིབ་ཅིག་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཞག་པོ་365་གི་ཉི་མ་རེ་རེ་ལ་ཉི་མ་ཆ་ཚང་ང་ཚོས་བསྐྱར་ཞིབ་བྱེད་ཐུབ་ཀྱི་མེད་པ་ཡིན་ན་ལས། ད་ངེས་པར་དུ་བོད་སྤྱི་པའི་གི་ཆེད་དུ་དང་རང་དབང་དམངས་གཙོ་གི་རིན་ཐང་གི་ཆེད་དུ་ད་ང་ཚོ་གི་ཁ་སང་ཁ་ཉིན་མོ་ཉིན་ལ་འཕངས་ཚར་བའི་གི་དེ་ནས་འོས་ཤོག་དེ་ལ་ངེད་གཉིས་གཟིགས་མཁན་ཚོ་གིས་ངེས་པར་དུ་བསྐྱར་ཞིབ་ཅིག་གནང་རོགས་གྱིས། སོ་སོས་སོ་སོ་ལ་དྲི་བ་ཅིག་གཏོང་རོགས་གྱིས། འོས་ཤོག་འཕེན་པའི་གི་སྐབས་ལ་གཞི་ག་རེ་ལ་སེམས་བྱས་ནས་གང་ཟག་དེ་ལ་འོས་འཕེན་པ་ཡིན། སྲིད་སྐྱོང་ཡིན་ན་འདྲ་སྤྱི་འཐུས་ཡིན་ན་འདྲ་ཀུན་སློང་ག་འདྲ་གི་ཅིག་གི་ཐོག་ནས་དེ་ནས་ཁྱོད་རང་གི་འོས་ཤོག་འཕངས་ཡོད། ད་དེ་ཚོ་ལ་བསྐྱར་ཞིབ་ཅིག་བྱས་པ་ཡིན་ན། ཏན་ཏན་དེའི་ནང་ལོགས་ལ་མི་ཁ་ཤས་ཅིག་འགྱོད་པ་སྐྱེ་དགོས་ཡ་དང་སོ་སོས་སོ་སོ་ལ་གནོང་སེམས་དང་འགྱོད་སེམས་ཀྱི་གནས་ཚུལ་ཆགས་ཡོད་རེད། དེ་ནི་མི་མང་པོ་ཅིག་ལ་སོ་སོས་སོ་སོ་ལ་སྤོབས་པ་དང་རིན་ཐང་། སོ་སོས་སོ་སོ་ལ་གུས་བཀུར། ཆེ་མཐོང་། ད་དེ་འདྲའི་གི་སྤོབས་པ་འདྲ་བོ་ཅིག་ཡོང་ཡག་གི་གནས་སྟངས་ཏན་ཏན་ཆགས་ཡོད་རེད། དེ་ནི་མི་ཁ་ཤས་ཅིག་ལ་ད་ག་རེ་ཆགས་ཡོད་རེད་ཟེར་ན། སོ་སོའི་འོས་ཤོག་འཕེན་ས་འདྲ་བོ་དེ་ཀུན་སློང་ཡག་པོ་ཅིག་གི་ཐོག་ནས་འཕེན་ཡོད་པ་ཡིན་ན་ལས། འོས་འཕེན་ས་དེ་གི་གནད་དོན་འདྲ་བོ་དེ་ལ་ཞིབ་འཇུག་ཡག་པོ་བྱེད་ཡ་མ་བྱུང་ནས། ད་ཅིག་ཐེ་ཚོམ་གི་བཟོ་འདྲ་བོ། ད་ངའི་འོས་འཕེན་ས་དེ་འགྲིག་ཡོད་དང་ནོར་ཡོད། ད་དེ་འདྲའི་གི་ཅིག་ཐེ་ཚོམ་གི་ངོ་བོ་ལ་ཡོད་མཁན་རིགས་ཅིག་ཏན་ཏན་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན། ད་དེ་རིང་ནས་བརྩིས་པའི་དངོས་གཞི་བར་ལ་དེ་ནི་སྲིད་སྐྱོང་ཡིན་པ་ཡིན་ན་འདྲ། སྤྱི་འཐུས་ཡིན་པ་ཡིན་ན་འདྲ། འོས་མི་དེ་ཚོ་གི་ཐོག་ལ་སོ་སོ་གི་སློབ་སྦྱོང་བྱས་ནས་དངོས་གནས་ཀྱི་སོ་སོ་གི་ཀླད་པ་བེད་སྤྱོད་གཏོང་བྱས་ནས་མི་ཡི་མགོ་སྐོར་འོག་ལ་མ་ཡིན་པ། ཤོག་ཁག་དཔུང་སྒྲིག་གི་འོག་ལ་མ་ཕྱིན་པར་སོ་སོས་སོ་སོ་གི་རྣམ་དཔྱོད་ཀྱིས་བེད་སྤྱོད་གཏོང་བྱས་ནས་ད་འོས་མི་ཡག་པོ་ཅིག་དངོས་གཞི་གི་སྐབས་ལ་བཙལ་དགོས་ཡ་དེ་ད་གོ་སྐབས་ཅིག་དང་། དེ་ནི་འགན་འཁྲི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་རིམ་པ་འདྲ་བོ་དེ་གཅིག་རེད། ད་རྡོག་རྡོག་དེ་ངས་གནད་དོན་དང་པོ་དེ་ག་རེ་ཞུ་གི་ཡོད་ལབ་ན། ད་ཁ་རྩང་ང་ཚོ་གི་འཕངས་ཚར་བའི་གི་སྔོན་འགྲོ་གི་འོས་ཤོག་དེ་ལ་སོ་སོ་གི་མར་བསྐྱར་ཞིབ་བྱེད་པའི་སྐབས་ལ་ད་རིན་ཐང་འདྲ་བོ་དེ་ཚད་གཞི་ག་ས། དཔེར་ན་ཡིག་ཚད་འདྲ་བོ་ཅིག་ཡིན་པ་ཡིན་ན། བརྒྱ་ཆ་10་ཡོད་པ་ཡིན་ན་བརྒྱ་ཆ་10་ཡི་ནང་ནས་ད་སོ་སོ་གི་སོ་སོའི་འོས་ཤོག་དེ་ལ་བརྒྱ་ཆ་ག་ས་སྤྲད་ཐུབ་ས་རེད། ཀུན་སློང་གི་ཐོག་ནས་གཞི་རྩ་ཟིན་ས་གི་ཐོག་ནས་ད་སོ་སོ་གི་ཅིག་སོ་སོའི་འོས་ཤོག་དེ་ལ་སོ་སོ་གི་བརྒྱ་ཆ་འདྲ་བོ་ཅིག་ག་ཚད་སྤྲད་ཕོད་ས་རེད། ད་དེ་བསམ་བློ་ཅིག་གཏོང་དགོས་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གཅིག་རེད། ད་གཞི་ཟིན་ས་འདྲ་བོ་དེ་ངས་ད་གིན་ཞུས་པ་ནང་བཞིན་ང་རང་ཚོ་ལ་རྒྱལ་ཁབ་ཅིག་ཡོད་རེད། དེ་བོད་རེད། དེ་ནི་ང་ཚོའི་རྒྱལ་ཁབ་དེ་གི་སྲིད་གཞུང་དེ་བཙན་བྱོལ་ལ་གྱར་བྱས་ནས་མི་ལོ་60་ལྷག་འགྲོ་གི་ཡོད་པ་དེ་ད་རྡ་རམ་ས་ལ་གི་གངས་ཅན་སྐྱིད་གཤོངས་ལ་ཡོད་པའི་གི་ང་ཚོ་གི་སྲིད་གཞུང་དེ་རེད། ད་དེ་གི་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་དང་གྲོས་ཚོགས་ཀྱི་འཐུས་མི་སྤྱི་འཐུས་རྣམ་པ། ད་འདེམས་ཡ་དེ་ད་ང་རང་ཚོ་གི་བོད་རྒྱལ་ཁབ་ལབ་ཡ་དེ་གི་རྒྱལ་ཁབ་ཀྱི་བདག་དབང་སླར་གསོ་བྱེད་ཡག་གི་འགན་འཁྲི་སྒྲུབ་མཁན་དེ་འགོ་ཁྲིད་མཁན་གྱི་ད་སྲིད་གཞུང་དང་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ད་དངོས་གནས་བྱས་པ་ཡིན་ན་དེ་འདྲ་གི་འགོ་ཁྲིད་མཁན་གྱི་སྲིད་སྐྱོང་དང་སྤྱི་འཐུས་དེ་ཚོ་བོད་རྒྱལ་ཁབ་སླར་གསོ་བྱེད་ཡག་གི་བོད་རང་བཙན་སླར་གསོ་བྱེད་ཡག་གི་ཀུན་སློང་འདུན་པ་སེམས་ཤུགས་སྙིང་སྟོབས། དེའི་རྣམ་འགྱུར་འདྲ་བོ་དེ་ཕྱི་གསལ་ནང་གསལ་བསྟན་ཕོད་མཁན་ཅིག་དགོས་ཡ་དེ་ ད་རྩ་བའི་ཆ་རྐྱེན་འདྲ་བོ་ཆགས་ཡོད་རེད། ད་ང་ཚོ་སྐྱ་ཆད་སྔོ་སྡུག་གི་དུས་ཚོད་ལ་དེ་ནས་རང་བཙན་སེམས་ལ་ཡོད་པ་ཡིན་ན་ལས་བཤད་ཕོད་མཁན་དེ་ཧ་ཅང་གི་ཉུང་ཉུང་ཡིན་དུས། ང་འདྲ་བོ་ཅིག་ཡིན་པ་ཡིན་ན་སྲིད་སྐྱོང་གི་འོས་མི་ཡིན་པ་ཡིན་ན་འདྲ། སྤྱི་འཐུས་ཀྱི་འོས་མི་ཡིན་ན་འདྲ། གནད་དོན་དེའི་ཐོག་ནས་བློ་ཁ་ཁེངས་པ་ཅིག་མེད་པ་དེ། ད་ང་རང་དེ་རིང་འོས་བསྡུ་གི་བརྒྱུད་རིམ་གྱི་ནང་ལོགས་ནས་ད་ཕངས་སེམས་ཆེ་ཤོས་འདྲ་བོ་དེ་དེ་རེད། ད་ཡིན་ན་ལས་དེ་འདྲ་གི་གདམ་ག་ཅིག་མེད་པའི་གི་བརྒྱུད་རིམ་གྱི་ནང་ལོགས་ནས་ད་སྡུག་གི་ནང་ནས་ཡག་ཅིག་འདེམས་དགོས་ཀྱི་ཡོད་དུས། ད་དེའི་ཐོག་ལ་སོ་སོ་གི་བོད་ལབ་ཡ་དེ་ཞེ་ལ་བཞག་པའི་ཐོག་ནས། དེ་ནས་བོད་ཞེ་ལ་བཞག་ལབ་དུས་ཙམ་པ་ད་ང་ཚོ་བཙན་བྱོལ་བོད་གཞུང་གི་ད་ལྟའི་འགན་འཁྲི་འདྲ་བོ་དེ། རྩ་བའི་མཐར་ཐུག་གི་འགན་འཁྲི་དེ་བོད་རྒྱལ་ཁབ་བོད་རང་བཙན་སླར་གསོ་བྱེད་ཡ་དེ་རེད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་དེ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྣེ་ཁྲིད་ཐུབ་ཡ། བཙན་བྱོལ་བོད་མིའི་བོད་རྒྱལ་ཁབ་སླར་གསོ་གི་ད་འཐབ་རྩོད་ཀྱི་ལས་རིམ་འདྲ་བོ་དེ་ཚད་མཐོ་རུ་གཏོང་ཡ་དང་། དེ་ནས་དེའི་ཆེད་དུ་ད་རྒྱལ་སྤྱིའི་སྲིད་གཞུང་དང་ཚོགས་པ་དང་སྒྲིག་འཛུགས་དང་མི་སྒེར་དེ་ཚོ་ལ་རྩ་དོན་འཐབ་རྩོད་ཀྱི་ཐོག་ནས་རྒྱབ་སྐྱོར་བཙལ་ཡ། དེ་ནས་བོད་པའི་སྤྱི་ཚོགས་ཀྱི་འགྲོ་གྲོན་གྱི་ཆེད་དུ་དཔལ་འབྱོར་འདུ་འགོད་དང་དཔལ་འབྱོར་གྱི་རྒྱབ་སྐྱོར་བཙལ་ཐུབ་ཡ། དེ་ནས་ལོ་ལྔ་ཚན་དང་བཅུ་ཚན་གྱི་འཆར་གཞི་འཆར་སྣང་གི་ཐོག་ནས་ད་གང་ལྟར་བཙན་བྱོལ་སྤྱི་ཚོགས་འདི་སྣེ་ཁྲིད་པ་ཙམ་མ་ཡིན་པར་མཐར་ཐུག་བོད་རྒྱལ་ཁབ་སླར་གསོ་བྱེད་ཡ་གི་ལས་རིམ་བང་སྒྲིག་ཐུབ་མཁན་གྱི་ད་འགོ་ཁྲིད་ཅིག་དགོས་ཀྱི་ཡོད་དུས། ད་གང་ལྟར་དེ་འདྲས་ཀྱི་ཞེ་ལ་བཞག་པའི་ཐོག་ནས་བོད་ལབ་ཡ་དེ་ཞེ་ལ་བཞག་པའི་ཐོག་ནས། དེ་ནས་ང་རང་གི་དངོས་གནས་ཀྱི་བོད་ལ་འགན་འཁྱེར་བའི་ཐོག་ནས་ད་ང་རང་གི་གཞི་ཟིན་ས་འདྲ་བོ་དེ་བོད་ལབ་ཡ་དེ་ལ་འགན་འཁྱེར་བའི་ཐོག་ནས་འོས་ཤོག་འཕངས་ཡོད་དུས་ང་འདྲ་བོ་ཅིག་ཡིན་ན་གཞི་ཟིན་ས་ཀྱི་གནད་དོན་གྱི་ཐོག་ལ་འགྱོད་པ་ཟེར་གང་ཡང་མེད། དེ་ད་ང་རང་གི་ཚོགས་ཀྱི་གནད་དོན་འདྲ་བོ་དེ་དེ་རེད། ད་དེ་ནས་ཀུན་སློང་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན། ད་དེ་རེད། ཞེན་ཁོག་དང་རྒྱལ་ཞེན་ལབ་ཡ་ཅིག་ཡོད་རེད། ད་དེ་གཉིས་བར་གྱི་གདམ་ག་མ་ནོར་བ་ཅིག་དགོས་པ་དེ་ང་ཚོ་ཀུན་སློང་དང་འབྲེལ་བ་ཡོད་བསྡད་པའི་གི་གནད་དོན་ཅིག་རེད། འོས་ཤོག་གི་བརྒྱུད་རིམ་ནང་ལ། ད་ཁ་སང་འོས་ཤོག་འཕེན་པའི་གི་སྐབས་ལ་བོད་རྒྱལ་ཁབ་ལབ་ཡ་དེ་ལ་རྒྱལ་ཞེན་ཅིག་གི་ཐོག་ནས་ད་བོད་སྤྱི་སྣེ་ཁྲིད་ཐུབ་མཁན་བོད་སྤྱི་ལ་ཕན་ཐོགས་མཁན་གྱི་མི་ཅིག་འདེམས་དགོས་ཀྱི་འདུག་བསམ་པའི་གི་ཀུན་སློང་ཅིག་གི་ཐོག་ནས་འོས་ཤོག་འཕངས་ཡོད་པ་ཡིན་ན། ད་དེ་ཀུན་སློང་དེ་ནོར་མེད་པ་ཅིག་སོ་སོ་སྤོབས་པ་བྱེད་ཡ་ཅིག་ཆགས་ཡོད་རེད། དེ་བྱེད་དུས་ང་རང་འདྲ་བོ་ཅིག་ཡིན་ན་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་སོ་སོས་སོ་སོ་ག་བ་ལ་ཚད་བཙུགས་དགོས་ཀྱི་ཡོད་པ་ཡིན་ན་ལས་ཚད་བཙུགས་ཕོད་ཡ་ཅིག་གི་ཐོག་ནས་འོས་ཤོག་འཕངས་ཡོད་པའི་ཆ་ནས། ང་འདྲ་བོ་ཅིག་ན་ཀུན་སློང་ལ་སོ་སོས་སོ་སོ་ཞུ་དག་གཏོང་བའི་སྐབས་ལ་གནོང་དང་འགྱོད་པ་མེད། ད་སྤོབས་པ་གི་ཐོག་ནས་ཚོགས་ཁང་གི་ཕྱི་ལོགས་ལ་མར་དོན་ཐུབ་ཡ་ཅིག་གི་ཐོག་ནས་འོས་ཤོག་འཕངས་ཡོད། ད་ལྟ་ཡང་དེ་ག་རང་ཡིན། ད་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ང་རང་ཚོ་ཀུན་སློང་འདྲ་བོ་དེ་འོས་ཤོག་འཕེན་པའི་གི་སྐབས་ལ་དེ་ནས་ཁྱོད་རང་གི་བོད་རྒྱལ་ཁབ་ལ་རྒྱལ་ཞེན་ཅིག་གི་ཀུན་སློང་གི་ཐོག་ནས་འོས་མི་ཡག་པོ་ཅིག་ལ་འོས་ཤོག་འཕངས་ཡོད་དང་། ཡང་མིན་ན་ཆོས་བརྒྱུད་གྲུབ་མཐའ་གི་ཞེན་ཁོག་གི་ཆེད་དུ། ཡང་མིན་ན་ལུང་ཚན་དང་ཆོལ་ཁ་གི་ཞེན་ཁོག་གི་ཆེད་དུ། ཡང་མིན་ན་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་2016ནས་ཤོག་ཁག་གི་ད་གནས་ཚུལ་སྡུག་པོ་ཅིག་ཆགས་བསྡད་ཡོད་པ་དེའི་ཤོག་ཁག་གི་ཞེན་ཁོག་དེ་འདྲ་ཅིག་གི་ད་བར་ནས། ད་འོག་གི་ཆོས་བརྒྱུད་གྲུབ་མཐའ་ལུང་ཚན་ཆོལ་ཁ་གི་ཞེན་ཁོག་ཤོག་ཁག་གི་ཞེན་ཁོག་དེ་ཚོ་ཕར་གཡུག་པའི་གི་ཐོག་ནས་བོད་རྒྱལ་ཁབ་ལ་རྒྱལ་ཞེན་ཅིག་གི་ཐོག་ནས་ད་འོས་ཤོག་འཕེན་ཐུབ་ཡོད་པ་ཡིན་ན་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ད་ཏན་ཏན་འོས་ཤོག་དེ་འདྲ་འཕེན་མཁན་དེ་ཚོ་ལ་སྤོབས་པ་དང་རིན་ཐང་མ་གཏོགས་གནོང་དང་འགྱོད་པ་དགོས་ཡ་གི་གནས་ཚུལ་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་དེ་རིམ་པ་འདྲ་བོ་གཅིག་རེད། དེ་བྱས་དུས་དེའི་ཐོག་ལ་ད་ང་རང་གི་གནད་དོན་འདྲ་བོ་དེ་སྤོབས་པ་དང་རིན་ཐང་གི་ཕྱོགས་ལ་ཡོད་མ་གཏོགས་གནོང་དང་འགྱོད་པའི་ཕྱོགས་ལ་མེད། ད་དེ་ང་རང་གི་འོས་ཤོག་དེ་ལ་བརྒྱ་ཆ་སྤྲད་སྟངས་ཅིག་རེད། ད་དེ་ནས་རིམ་པ་གཅིག་དེ་ག་རེ་རེད་ལབ་ན་ངས་ད་གིན་ཞུ་ཡ་དེ། འོས་ཤོག་འཕེན་ས་གི་འོས་མི་དེ་ཚོ་རྒྱུས་ལོན་ཡོད་མེད་ཀྱི་ཐོག་ནས། ད་ཀུན་སློང་དེ་བོད་ལ་རྒྱལ་ཞེན་ཆེ་བ། གཞི་བཞག་ས་དེ་བོད་རྒྱལ་ཁབ་སླར་གསོ་བྱེད་ཡ་དང་བོད་གཞུང་ལབ་ཡ་དེ་གི་འགོ་ཁྲིད་མཁན་ཡིན་པ་དང་བོད་ནང་ལ་བསམ་བློ་གཏོང་བའི་ཐོག་ནས་གཞི་བཞག་ནས་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་འོས་ཤོག་འཕངས་ཡོད་པ་ཡིན་ན་ལས། འོས་ཤོག་འཕེན་ས་གི་གང་ཟག་དེ་ལ་རྒྱུས་མངའ་ཆ་ཚང་ཡོད་དང་མེད་དང་། ད་དེ་ནས་ཅིག་དེ་འོས་ཤོག་འཕེན་ས་འདྲ་བོ་དེ་ང་རང་གི་ཀུན་སློང་དང་གཞི་བཞག་ས་དེ་ལ་ད་ཚང་བསྡད་པའི་གི་འོས་མི་ཚད་ལྡན་ཅིག་ཡིན་མིན་གྱི་ཐོག་ལ་ད་ང་འདྲ་བོ་ཅིག་ཡིན་ན་ཐེ་ཚོམ་གྱི་ཐོག་ལ་ཡོད་དེ་ཞུ་གི་ཡོད། སྤྱི་འཐུས་ཀྱི་འོས་ཤོག་འཕེན་པའི་གི་བརྒྱུད་རིམ་ནང་ལ་དེ་ག་རེ་ཡིན་ལབ་ན་ད་ང་རང་འདྲ་བོ་ཅིག་ཡིན་ན་ ད་ལྟའི་ཆ་ལ་སྲིད་སྐྱོང་གི་ད་འོས་མི་སྤྱིར་བཏང་གི་ད་མི་གསུམ་ཡོད་པའི་གི་ནང་ལོགས་ནས་ད་མི་གསུམ་དེ་ད་ངས་ད་གིན་ཞུ་བ་ནང་བཞིན་བོད་རང་བཙན་སླར་གསོ་བྱེད་ཀྱི་ལབ་མཁན་གྱི་སྲིད་སྐྱོང་གཅིག་སྲིད་སྐྱོང་གི་འོས་མི་གཅིག་ད་ལྟའི་ཆ་ལ་རག་ཡོད་མ་རེད། དེ་བྱེད་དུས་ང་རང་གི་བོད་རྒྱལ་ཁབ་སླར་གསོ་བོད་རང་བཙན་སླར་གསོ་བྱེད་ཡག་གི་ད་མངོན་འདོད་གཞི་ལ་བཞག་པའི་གི་ད་འོས་མི་གཅིག་ང་ལ་རག་ཡོད་མ་རེད་དེ། ད་དུས་ཚོད་སྡུག་པོ་འདིའི་ནང་ལོགས་ལ་སྡུག་གི་ནང་ནས་ཡག་ཅིག་འདེམས་དགོས་དུས་ད་ཡག་ཤོས་དེ་ལ་ང་རང་གིས་འོས་འཕེན་ཡོད། དེ་བྱེད་དུས་ཙམ་པ་ལ་འོས་འཕངས་ཡོད། དེ་འདྲ་ཡིན་པའི་ཆ་ནས་ད་ཁ་སང་གི་སྔོན་འགྲོ་གི་སྲིད་སྐྱོང་གི་འོས་འཕེན་ས་གི་ད་ཅིག་མི་སྣ་འདེམས་སྒྲུག་དང་མི་སྣ་རྒྱུས་ལོན་གྱི་ཐོག་ནས་ང་ཐེ་ཚོམ་དང་ད་འགྱོད་པ་གང་ཡང་མེད། དེ་རིམ་པ་གཅིག་རེད། དེ་ནས་ད་བྱང་ཨ་རི་ལ་ད་ལྟའི་ཆ་ལ་སྤྱི་འཐུས་གཉིས་ལ་འོས་ཤོག་འཕེན་ཡ་ཡོད་རེད། ད་དེ་ལ་འདྲ་བོ་ཆ་བཞག་ན་ངས་སྤྱི་འཐུས་གཉིས་ལ་འོས་ཤོག་འཕངས་ཡོད། ད་འོས་ཤོག་གཅིག་ལ་ང་རང་གི་ཡིད་ཆེས་དང་ད་ཅིག་རྒྱབ་སྐྱོར་འདྲ་བོ་དེ་སེམས་གཏིང་ནས་ཆ་ཚང་བྱེད་ཐུབ་ཡ་ཅིག་གི་ཐོག་ནས་འོས་ཤོག་འཕངས་ཡོད། ད་དེ་ང་རང་གདེང་ཚོད་དང་སྤོབས་པ་ཅིག་གི་ཐོག་ནས་འཕངས་ཡོད། དེ་ནས་ད་འོས་ཤོག་འཕེན་ས་སྤྱི་འཐུས་གཞན་པ་ཅིག་སྤྱི་འཐུས་ཀྱི་འོས་མི་གཞན་པ་ཅིག་ང་རང་འདྲ་བོ་བྱས་ན་འདོད་པ་ཡོངས་སུ་ཁེངས་ཡོད་ལབ་ན་ངས་ཞུ་ཐུབ་ཀྱི་མི་འདུག་ག་རེ་བྱས་ལབ་ན་ཁོ་རང་ལ་ང་ཆ་རྒྱུས་ཆ་ཚང་བ་ཅིག་ཡོད་ལབ་ན་ད་དེ་ང་ཁག་པོ་འདྲ་བོ་ཅིག་རེད་བཞག་གང་ལྟར་ཆ་རྒྱུས་ཆ་ཚང་ཡོད་མེད་དང་ད་ཅིག་རྒྱུས་ལོན་ཆ་ཚང་ཡོད་མེད་ལ་མ་ལྟོས་པའི་ངས་གཞི་བཞག་ས་དང་ཀུན་སློང་གི་ཐོག་ནས་ད་གང་ལྟར་བོད་ཀྱི་ཕྱོགས་དང་བོད་ལ་གཞི་བཞག་པའི་ཐོག་ནས་འོས་ཤོག་འཕངས་ཡོད་མ་གཏོགས་ཆོས་བརྒྱུད་གྲུབ་མཐའ་དང་ལུང་ཚན་དང་ཆོལ་ཁ་དང་དེ་ནས་ཤོག་ཁག་གི་ཞེན་ཁོག་བྱེད་ཀྱི་ནི་འོས་ཤོག་འཕངས་མེད། དེ་བྱེད་དུས་ཙམ་པ་ད་ངས་ང་རང་གི་ད་ག་ཚོད་སྲིད་སྐྱོང་དང་སྤྱི་འཐུས་ལ་འོས་འཕེན་པའི་སྐབས་ཀྱི་ད་ཅིག་ཀུན་སློང་དང་གཞི་བཞག་ས་གི་གནད་དོན་འདྲ་བོ་དེ་དེ་འདྲ་ཅིག་ཆགས་ཡོད། དེ་རིམ་པ་འདྲ་བོ་གཅིག་རེད། ད་ང་ཚོ་འོས་འཕེན་མཁན་མི་རེ་ངོ་རེ་གི་ཐོག་ནས་ད་གནད་དོན་དེ་ལ་སོ་སོ་གི་བསྐྱར་ཞིབ་ཅིག་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ། སོ་སོའི་ལོ་5་གི་འོས་ཤོག་ཐེངས་མ་གཅིག་མ་གཏོགས་ཡོང་ཡ་མེད་པའི་གི་རིན་ཐང་དང་ཐོབ་ཐང་འདྲ་བོ་དེ་འཕྲོ་བརླག་ལ་མ་ཕྱིན་པ་ཅིག་དགོས་ཡ་དེ། ད་སོ་སོས་སོ་སོ་ལ་རིན་ཐང་བརྩི་མ་བརྩི་དང་རང་དབང་དམངས་གཙོ་ལ་རིན་ཐང་བརྩི་མ་བརྩི་གི་གནད་དོན་ཆགས་ཀྱི་ཡོད་དུས་ཧ་ལས་པའི་རྩ་ཆེན་པོ་རེད། དེ་བས་ཀྱང་བོད་ནང་གི་ཛ་དྲག་གནད་དོན་ལ་བསམ་བློ་གཏོང་བའི་སྐབས་ལ། ད་ང་ཚོ་གི་སྲིད་སྐྱོང་ཡིན་པ་ཡིན་ན་འདྲ། སྤྱི་འཐུས་ཡིན་པ་ཡིན་ན་འདྲ། དངོས་གནས་བོད་ཀྱི་ཆེད་དུ་ལས་ཀ་བྱེད་ཕོད་མཁན། ལས་ཀ་བྱེད་ཐུབ་མཁན། ལས་ཀ་བྱེད་ཡག་གི་ནུས་པ་དང་འཇོན་ཐང་ཡོད་མཁན་གྱི་མི་ཅིག་གདམ་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་ཡིན་དུས། ད་རྡོག་རྡོག་དེ་ཁ་སང་སོ་སོའི་འོས་འཕེན་པའི་སྐབས་ལ་གཞི་ག་རེ་ལ་བཞག་ཡོད། ཀུན་སློང་ག་འདྲ་ཅིག་གི་ཐོག་ནས་འོས་ཤོག་འཕེན་ཡོད། རྒྱལ་ཞེན་གྱི་ཐོག་ནས་འཕངས་ཡོད་དང་། ཆོས་ལུགས་གྲུབ་མཐའ་དང་ལུང་ཚན་ཆོལ་ཁ་དང་ཤོག་ཁག་གི་ཞེན་ཁོག་བྱས་ནས་འོས་འཕངས་ཡོད། ད་དེ་ཚོ་སོ་སོས་སོ་སོ་ལ་བསྐྱར་ཞིབ་དགོས་ཡ་དེ་བོད་ཀྱི་དགོས་མཁོ་ཆགས་བསྡད་ཡོད་རེད། ང་ཚོའི་མི་ཚེ་ལབ་ཡ་དེ་རིང་པོ་མ་རེད། ཐུང་ཐུང་རེད། ལོ་100་ཡས་མས་ཅིག་གི་མི་ཚེ་ཅིག་རེད། དེའི་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་ལས་མཐའ་མ་དེ་ང་ཚོ་ཚང་མ་ཤི་དགོས་ཀྱི་རེད། ཤི་བའི་སྐབས་ལ་མ་མཐའ་ཡང་ཏན་ཏན་ཤི་བའི་གི་ཉི་མ་མཐའ་མ་དེ་ད་དེ་རིང་ང་ཤི་ཡ་རེད་འདུག་བསམ་པའི་གི་དུས་ཚོད་ཅིག་སླེབས་པའི་སྐབས་ལ་ཏན་ཏན་སོ་སོའི་མི་ཚེའི་གནད་དོན་དེ་ལ་བསྐྱར་ཞིབ་ཅིག་བྱེད་དགོས་ཡ་ཆགས་ཀྱི་རེད། དེ་བསྐྱར་ཞིབ་བྱེད་པའི་སྐབས་ལ་བོད་ཀྱི་རྩ་དོན་དང་འབྲེལ་བའི་སྐབས་ལ་ལས་ཀ་ག་རེ་བྱས་ཡོད་དང་མེད་དེ་བསྐྱར་ཞིབ་བྱེད་ཡག་གི་ལེ་ཝལ་འདྲ་མ་སོང་ན་ལེ་ཝལ་ཆེན་པོ་ཅིག་ཏན་ཏན་ཆགས་ཀྱི་རེད་དྲན་འདུག་ག་རེ་ཅིག་ལབ་ན་ང་ཚོ་འགྲོ་བ་མི་ཅིག་རེད། འགྲོ་བ་མི་ཡི་ནང་ལོགས་ནས་བོད་པ་ཅིག་ལ་སྐྱེ་བ་བླངས་པ་རེད། བླངས་ཚར་བ་རེད། དེ་བྱེད་དུས་བོད་ཀྱི་གནད་དོན་ཐབས་སྡུག་པོ་འདི་འདྲ་ཅིག་གི་སྐབས་ལ་དེ་ནི་ང་རང་ཚོ་སོ་སོ་གི་མི་རིགས་ལ་འགན་ག་ཚོད་འཁྱེར་ཡོད་མེད་དེ་མ་འོངས་པ་ཤི་བའི་སྐབས་ལ་སོ་སོས་སོ་སོ་ལ་བསྐྱར་ཞིབ་བྱེད་ཡག་གི་གནད་དོན་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། ད་དེ་རིང་ཁ་སང་ཁེ་ཉིན་མོ་གི་འོས་ཤོག་འཕངས་ཡ་དེ་ལ་སོ་སོས་སོ་སོ་བསྐྱར་ཞིབ་བྱེད་ཡ་འདི་མ་འོངས་པ་སོ་སོ་ཤི་བའི་སྐབས་ཀྱི་མཐའ་མའི་བསྐྱར་ཞིབ་དེའི་སྐབས་ལ་ཕན་ཐོགས་ཡོད་པའི་གི་གནད་དོན་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་དེ་རིང་གི་སྔོན་འགྲོ་གི་འོས་ཤོག་དེ་ནི་མ་འོངས་པ་དངོས་གཞི་གི་འོས་ཤོག་སྐབས་ལ་འོས་དེ་འཕངས་ཚར་བའི་གི་རྗེས་ལ་དེ་ནི་ལོ་5་ལ་གང་ལྟར་དེ་སྐབས་དེ་གི་ང་ཚོས་བདམས་པའི་གི་སྲིད་སྐྱོང་དང་སྤྱི་འཐུས་དེ་གི་ལས་ཀ་ག་རེ་བྱས་དང་མ་བྱས་ཀྱི་ཐོག་ནས་དེ་ནི་ང་རང་ཚོ་ལ་སྤོབས་པ་དང་སྣང་ཆུང་བྱེད་ཡག་གི་གནས་ཚུལ་མང་པོ་ཅིག་རིམ་པ་བཞིན་དུ་ཡོང་ཡག་རེད། འོས་ཤོག་དེ་གཅིག་འདེམས་སྟངས་ནོར་བ་ཡིན་ན། ང་རང་ཚོ་གི་གང་ལྟར་འགན་ཅིག་འཁྱེར་དགོས་ཀྱི་ཡོད་དུས་ཙམ་པ་ལ་མི་ཡག་པོ་ཅིག་འདེམས་མེད་པ་ཡིན་ན་ཏན་ཏན་ཨ་ཁ་ངས་དེ་དུས་མི་དེ་མ་འདེམས་ན་ཏག་ཏག་ཡིན་བསམ་ཡག་གི་འགྱོད་པ་དང་གནོང་ཡོང་ཡག་དེ་100%་རེད། ད་མི་རེ་གཅིག་སྡིག་པ་མིག་བཙུམ་རང་བྱས་ནས་ལུང་ཚན་གྱི་ཞེན་ཁོག་བྱེད་བསྡད་ཡ། གྲུབ་མཐའ་ཆོས་བརྒྱུད་ཀྱི་ཞེན་ཁོག་བྱེད་བསྡད་ཡ། དེ་ནས་ཤོག་ཁག་གི་ཞེན་ཁོག་བྱེད་བསྡད་ཡ། ད་དེ་འདྲ་གི་མི་རེ་གཅིག་སྡིག་པ་མིག་བཙུམ་རང་བྱེད་བསྡད་ཀྱི་ཡོད་རེད། དེ་ཚོའི་གྲས་དེ་གི་མི་མང་ལ་སྐུལ་སློང་བྱེད་པའི་སྐབས་ལ་ཡང་མིག་བཙུམ་ནས་འོས་ཤོག་འཕངས་ཤོག་ཟེར་ལབ་གི་འདུག་ ད་དེ་བྱེད་དུས་ཙམ་པ་ལ། ད་དེ་འདྲ་གི་ཀུན་སློང་གི་འོག་ལ་ཕྱིན་པ་ཡིན་ན་དེ་ནི་སོ་སོས་སོ་སོ་ལ་གུས་བཀུར་མ་བྱས་པ་དང་འགན་མ་འཁྱེར་བ་ཆགས་ཡོང་གི་ཡོད་དུས། ད་ང་རང་ཚོ་སྡིག་པ་མིག་བཙུམ་མ་ཡིན་པ། འགྲོ་བ་མི་གཅིག་ལ་སྐྱེས་ཚར་རེད། སློབ་སྦྱོང་གི་གོ་སྐབས་མང་ཉུང་ལ་མ་ལྟོས་པའི་ང་རང་ཚོ་ལ་རྣམ་དཔྱོད་ཅིག་ཡོད་རེད། དེ་བེད་སྤྱོད་གཏོང་ནས་ལས་ཀ་བྱེད་དགོས་ཡ་དེ་སོ་སོས་སོ་སོ་ལ་གུས་བཀུར་བྱེད་མ་བྱེད་དང་སོ་སོས་སོ་སོ་ལ་འགན་འཁྱེར་མ་འཁྱེར་གྱི་གནད་འགག་ཅིག་ཆགས་ཡོང་གི་ཡོད་དུས། ད་དེ་རིང་ཁ་སང་སྔོན་འགྲོ་གི་འོས་ཤོག་དེ་ལ་མི་རེ་ངོ་རེ་གིས་བསྐྱར་ཞིབ་ཅིག་གནང་རོགས་གྱིས། བསྐྱར་ཞིབ་དེ་བོད་ཀྱི་ཆེད་དུ་དང་མདོར་ན་སོ་སོ་རང་ཉིད་ཀྱི་ཆེད་དུ་ངེས་པར་དུ་བསྐྱར་ཞིབ་ཅིག་གནང་རོགས་གྱིས་དེ་ཞུ་གི་ཡོད། ད་དེ་བསྐྱར་ཞིབ་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་གཙོ་བོ་སོ་སོའི་རྣམ་དཔྱོད་འདྲ་བོ་དེ་བེད་སྤྱོད་གཏོང་ཐུབ་ཡོད་མེད་དེ་ད་ཧ་ལས་པའི་གི་གལ་ཆེན་པོ་རེད། དེ་ནས་མཐའ་མ་དེ་ངས་ད་གིན་གྱི་སྐད་ཆ་མཐའ་མ་དེའི་ནང་ལོགས་བཤད་པ་ནང་བཞིན། ང་ཚོ་གི་འོས་ཤོག་དེ་སྐར་མ་ཁ་ཤས་ཅིག་ནང་ལ་འཕེན་གྱི་ཡོད་རེད་དེ། ང་ཚོས་ཡར་བདམས་བཞག་པའི་གི་འགོ་ཁྲིད་དེ་ལོ་5་མ་རྫོགས་བར་དུ་རྐུབ་བཀྱག་དེ་ཟིན་བསྡད་ཀྱི་ཡོད་རེད། ལོ་5་ལ་ལས་ཀ་ཡག་སྡུག་ག་རེ་བྱས་པ་དེ་གི་ང་ཚོ་འགན་སེམས་ཀྱི་བསམ་བློ་ཡོད་མཁན་ཅིག་ཡིན་ན། དེ་ནི་ང་རང་ཚོ་ལ་སྣང་འཇོག་སྐྱེ་ཡག་གི་གནས་ཚུལ་ཡོང་སྲིད་པ་རེད། སྤོབས་པ་སྐྱེ་ཡག་གི་གནས་ཚུལ་ཡོང་སྲིད་པ་རེད། དེ་ག་རེ་སྤོབས་པ་དང་སྣང་འཇོག་སྐྱེ་ཡག་ག་རེ་བཟོ་མི་བཟོ་ལབ་ཡ་དེ་ད་ང་རང་ཚོ་འོས་ཤོག་འཕེན་པའི་གི་སྐབས་ལ། ད་སོ་སོ་ལ་རག་ལས་བསྡད་པའི་གི་གནད་དོན་ཅིག་རེད། དེ་འདྲ་ཡིན་དུས་ད་གཞི་རྒྱག་ས་དང་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་འོས་འཕེན་པའི་གི་སྐབས་ལ་དེ་ནི། ང་ཚོ་གི་ཡར་བདམས་པའི་གི་མི་དེ་གིས་བོད་ཀྱི་ཆེད་དུ་ལས་ཀ་བྱེད་ས་རེད་པས། བོད་སྤྱི་ལ་དགོས་ཡ་ཅིག་བྱེད་ས་རེད་པས། ཡང་མིན་ན་མུ་མཐུད་ནས་བོད་པའི་སྤྱི་ཚོགས་འདི་དུམ་བུ་གཏོང་བསྡད་ཡ། རྒྱ་ནག་གི་དགོས་མཁོ་སྒྲུབ་བསྡད་ཡ་ཅིག་བྱེད་ས་རེད། ད་དེ་ཚོ་ཚང་མ་ང་ཚོ་གི་འོས་འཕེན་ཡ་གི་གདམ་ག་དང་འབྲེལ་བ་ཡོད་པའི་གནད་དོན་ཆགས་བསྡད་ཀྱི་ཡོད་རེད། དེ་ནི་སྤྱིར་བཏང་ང་ཚོ་གི་སྲིད་སྐྱོང་ཡིན་པ་ཡིན་ན་འདྲ། སྤྱི་འཐུས་ཡིན་པ་ཡིན་ན་འདྲ། ཡར་འདེམས་ཚར་བའི་གི་རྗེས་ལ་ད་ཁོ་དམངས་གཙོ་གི་འགྲོ་སྟངས་ཅིག་གི་ཐོག་ནས། རྒན་དོན་སྐྱོང་སེར་དགོས་དགོས་ཀྱི་ཡོད་རེད་དེ། ད་འོས་ཤོག་འཕངས་ཚར་དུས་རྒན་དོན་སྐྱོང་སེར་དེ་གི་ནུས་པ་ག་ཚོད་ཐོན་མི་ཐོན་ལབ་ཡ་དེ། ད་དཀའ་ལས་ཁག་པོ་ཆགས་ཚར་བ་རེད། དེ་ལས་གལ་ཆེ་ཡ་དེ་འོས་ཤོག་འཕེན་པའི་གི་སྐབས་ལ་ད་འོས་འཕེན་ས་དེ་མ་ནོར་བ་ཅིག་དགོས་ཡ། གཞི་ཟིན་ས་དེ་མ་ནོར་བ་ཅིག་དགོས་ཡ། ཀུན་སློང་མ་ནོར་བའི་ཐོག་ནས་མི་མ་ནོར་བ་ཅིག་གདམ་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རིམ་པ་འདྲ་བོ་དེ། ད་རིམ་པ་གཉིས་དེ་དེ་རེད། དེ་ནས་ངས་རིམ་པ་མཐའ་མ་དེ་ག་རེ་ཞུ་ཡ་ཡིན་ལབ་ན། ད་ང་རང་ཚོ་གི་ཕྱོགས་གཅིག་ནས་ང་ཚོ་གི་དམངས་གཙོ་དེ་མེད་དུ་མ་སོང་ན་ད་རྦད་དེ་ལོ་གཞོན་ཅིག་ད་ལོ་གཞོན་ལབ་པ་ཡིན་ན་ང་ཚོ་གི་དམངས་གཙོ་དེ་དམངས་གཙོ་གསར་པ་ཅིག་དེ་ནས་ཅིག་གོམས་གཤིས་དང་། དེ་ནས་དེའི་གོ་རྟོགས་དང་ད་དེ་ཚོ་གི་མ་འདང་བའི་ཆ་ཡོད་པ་ཅིག་མང་པོ་གིས་གསུང་གི་ཡོད་རེད་དེ། དེའི་གོམས་གཤིས་འདྲ་བོ་དེ་ཡར་རྒྱས་གཏོང་ཡག་གི་ཐོག་ལ་ཁ་ཡོད་ལག་ཡོད་ཀྱི་འབད་བརྩོན་བྱེད་ཡ་དེ་ད་དཀོན་པོ་ཞེ་པོ་ཅིག་རང་བཞིན་རོགས་དང་བཅས་པ་ཚང་མ་ལ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ད་ང་ཚོ་གི་ཅིག་དམངས་གཙོ་གསར་པ་ལབ་གི་ཡོད་ན་ར། ང་ཚོའི་དམངས་གཙོ་གི་གོམས་གཤིས་དེ་ཡར་ཚད་མཐོ་རུ་གཏོང་ཡ་དང་། ང་ཚོའི་དམངས་གཙོ་དེ་གོང་འཕེལ་སྲ་བརྟན་ཡོང་ཡ་ལ་ད་འོས་བསྡུ་གི་ལམ་ནས་ད་དམངས་གཙོ་དེ་གི་གོམས་གཤིས་འཇགས་དགོས་ཡ། དམངས་གཙོ་གི་བརྒྱུད་རིམ་འདྲ་བོ་དེ་གོང་འཕེལ་སྲ་བརྟན་བཟོ་དགོས་ཡ་དེ་ད་འོས་བསྡུ་གི་ལས་རིམ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དམངས་གཙོ་གི་གོམས་གཤིས་དེ་ག་རེ་རེད་ལབ་ན། འོས་འཕེན་པའི་གི་སྐབས་ལ་འོས་མི་བར་ལ་འགྲན་རྩོད་ཡོད་རེད། རྒྱབ་སྐྱོར་བཟོ་མཁན་གྱི་བར་ལ་འགྲན་རྩོད་ཡོད་རེད། དེ་སྤྱིར་བཏང་འགྲན་རྩོད་ཀྱི་ཆོས་ཉིད་ཅིག་རེད། དམངས་གཙོ་གི་ལམ་ནས་འོས་བསྡུ་བྱེད་ཡ་དེ་འགྲན་རྩོད་ཀྱི་གོ་རིམ་ཅིག་རེད། དམངས་གཙོའི་ལམ་ལུགས་ཀྱི་ནང་ལོགས་ལ་དེ་ཡོད་ཆོག་གི་རེད། དམངས་གཙོ་གི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་རྒན་དོན་སྐྱོང་སེར་བྱེད་ཆོག་གི་རེད། དེ་མི་ཡག་པོ་ཅིག་གདམ་ཡག་གི་ཆེད་དུ་རྒན་དོན་སྐྱོང་སེར་བྱེད་བྱས་ནས། དེ་ནི་མི་ཡག་པོ་ཅིག་འདེམས་ཡག་དེ་དམངས་གཙོ་གི་འགྲོ་སྟངས་ཅིག་རེད། ད་དེའི་ནང་ལོགས་ལ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དམངས་གཙོ་གི་འོས་འཕེན་པའི་གི་བརྒྱུད་རིམ་ནང་ལོགས་ལ་རྒན་དོན་སྐྱོང་སེར་བྱེད། རྒྱབ་སྐྱོར་བྱེད་དགོས་ས་ལ་རྒྱབ་སྐྱོར་བྱེད། སྐྱོན་བརྗོད་བྱེད་དགོས་ས་ལ་སྐྱོན་བརྗོད་བྱས་ནས། ད་སང་ཉིན་འོས་ཤོག་འཕེན་ནས་དེ་གྲུབ་འབྲས་མར་ཐོན་ཚར་བའི་གི་སྐབས་ལ། མི་མང་གི་མང་མོས་ཀྱི་ཐོག་ནས་སྲིད་སྐྱོང་ཅིག་གདམ་གི་ཡོད་ན་འདྲ། སྤྱི་འཐུས་གདམ་གི་ཡོད་ན་འདྲ། དེ་ལ་ང་ཚོ་གི་སོ་སོ་གི་བདམས་པའི་མི་ཡིན་ན་འདྲ་མིན་ན་འདྲ། ཕྱོགས་ཚང་མ་གི་ད་ཁས་ལེན་བྱེད་དགོས་ཡ་དེ་ད་དམངས་གཙོ་གི་གོམས་གཤིས་འཇགས་དང་མི་འཇགས་ཀྱི་ད་དཔེ་མཚོན་འདྲ་བོ་དེ་གལ་ཆེ་ཤོས་དེ་དེ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ད་ལྟ་2016་ནས་ད་ལྟ་བར་དུ་དཀའ་ངལ་ཡོང་བསྡད་ཡ་དེ་ཡང་གནད་དོན་འདིའི་ཐོག་ནས་ང་ཚོ་ལ་དཀའ་ངལ་འཕྲད་ཡོང་གི་ཡོད་རེད། དེའི་དཀའ་ངལ་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ན། རྒྱལ་ཁ་ཐོབ་མཁན་གྱི་རྒྱལ་ཁ་དེ་གཞི་རྩ་ལ་ཟིན་པའི་ཐོག་ནས་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་དང་མི་བྱེད་མཁན་ཚང་མ་ལ་འགན་འཁུར་ཡག་གི་ཀུན་སློང་མེད་པ། རྒྱལ་ཁ་ཐོབ་མཁན་དེ་གི་སོ་སོའི་རྒྱབ་སྐྱོར་བྱེད་མཁན་གྱི་ཕྱོགས་གཅིག་པུ་བྱས་བྱས་ནས་ལས་ཀ་བྱེད་པའི་གི་ཕྱོགས་ལྷུང་གི་ད་འགོ་ཁྲིད་ཅིག་ཡར་སླེབས་པ། དེ་ནས་མི་མང་གི་ནང་ནས་བསམ་བློ་གཏོང་བ་ཡིན་ན་ལས་སོ་སོ་གི་འོས་འཕེན་ས་དེ་ལ་རྒྱབ་སྐྱོར་མ་ཐོབ་དུས། ཤོག་ཁག་གཞན་དག་དེ་གི་ཡར་བདམས་བཞག་རྒྱུ་གི་ནི་འགོ་ཁྲིད་དེ་ལ་བརྩི་བཀུར་བྱེད་མ་ཐུབ། དེ་ཁས་ལེན་བྱེད་མ་ཐུབ་དུས། དེ་ནི་མུ་མཐུད་ནས་འོས་བསྡུ་གི་བརྒྱུད་རིམ་བར་གྱི་འཐབ་རྩོད་དང་འགྲན་རྩོད་དེ་འོས་བསྡུ་ཐག་ཆོད་ཚར་བའི་རྗེས་ལ་དེའི་ན་ཚ་འདྲ་བོ་དེ་སྤྱི་ཚོགས་ནང་ལོགས་ལ་མུ་མཐུད་ཡར་གླེང་སློང་བྱེད། དེའི་ན་ཚ་འདྲ་བོ་དེ་མུ་མཐུད་འཁྱེར་བྱས་ནས་སྤྱི་ཚོགས་དེ་མུ་མཐུད་དུམ་བུ་གི་ངོ་བོ་ལ་བསྡད་བཞག་ཡ་དེ། ད་ང་རང་ཚོ་དམངས་གཙོ་གི་གོམས་གཤིས་མེད་པའི་གི་ད་རྟགས་དང་སྐྱོན་ཆ་ཆེ་ཤོས་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ངས་དེ་དེ་རིང་ག་རེ་ཞུ་སྙིང་བྲོ་སོང་ལབ་པ་ཡིན་ན། ད་ང་རང་ཚོ་ཁ་སང་སྔོན་འགྲོ་གི་འོས་བསྡུ་ཡིན་ན་འདྲ། མ་འོངས་པ་དངོས་གཞི་གི་སྐབས་ལ་ད་སྲིད་སྐྱོང་དང་སྤྱི་འཐུས་སུ་བདམས་པ་ཡིན་ན་ལས། ལྷག་པར་དུ་སྲིད་སྐྱོང་ག་འདྲ་ཅིག་སླེབས་པ་ཡིན་ན་ལས། ད་དེ་ལ་དྲང་བདེན་གྱི་ཐོག་ནས་འོས་བསྡུའི་རྒྱལ་ཁ་ཐོབ་པ་དེ་ལ་བརྩི་འཇོག་བྱེད། ཁས་ལེན་བྱེད་པའི་ཐོག་ནས་དེ་ང་རང་ཚོ་ཐུན་མོང་གི་ཨ་ནི་སྲིད་སྐྱོང་ཡིན་པ། ཆབ་སྲིད་ཀྱི་དབུ་ཁྲིད་ཡིན་པ་ལ་ད་ཁས་ལེན་དགོས་ཡ་དེ། དམངས་གཙོ་གི་གོམས་གཤིས་འཇགས་ཡ་གི་ད་དམངས་གཙོ་གོང་འཕེལ་གཏོང་ཡ་གི་ད་ལས་རིམ་ནང་ནས་ལས་རིམ་གལ་ཆེ་ཤོས་ཅིག་དང་། དམངས་གཙོ་ལ་ཞབས་འདེགས་ཡག་ཤོས་ཅིག་དང་། དེ་ནི་བོད་པའི་སྤྱི་ཚོགས་འདི་མུ་མཐུད་ནས་རྡོག་རྩ་གཅིག་སྒྲིལ་ཡོང་ཐུབ་ཡག་གི་ད་གདམ་ག་ཡག་ཤོས་དེ་ད་དེ་ཆགས་ཡོང་གི་ཡོད་རེད། དེ་ནི་དེ་འདྲ་ཅིག་གི་དམངས་གཙོའི་གོམས་གཤིས་དེ་ཁས་ལེན་བྱེད་ཐུབ་པ། ངོས་ལེན་བྱེད་ཐུབ་པ། སོ་སོ་གི་བདམས་པའི་གི་མི་དེ། སོ་སོའི་རྒྱབ་སྐྱོར་བྱེད་ས་གི་མི་དེ་མ་སླེབས་པ་ཡིན་ན་ལས། མི་མང་གི་མང་མོས་ཀྱི་ཐོག་ནས་དྲང་བདེན་གྱི་ཐོག་ནས་འོས་བསྡུའི་ལམ་ནས་ཡར་བདམས་བཞག་པའི་གི་སྲིད་སྐྱོང་དང་སྤྱི་འཐུས་དེ་ལ། སྤྱི་འཐུས་དེ་ཚོ་ལ་བརྩི་འཇོག་བརྩི་བཀུར་བྱེད་པའི་ཐོག་ནས། དེ་ནས་ང་རང་ཚོ་འདིའི་འོས་བསྡུ་གི་ལས་རིམ་གྲུབ་ཚར་དུས། ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་དུམ་བུ་ཆགས་བསྡད་རྒྱུ་གི་དུམ་བུ་དེ་ཡར་སེར་ཀ་འདྲ་བོ་དེ་ཡར་སོས་བྱས་ནས། ན་ཚ་འདྲ་བོ་དེ་ཡར་དྲག་བྱས་ནས། དེ་ནས་བོད་པའི་སྤྱི་ཚོགས་དེ་ཕྱོགས་གཅིག་ལ་ད་གོམ་པ་སྤོ་དགོས་ཡ་དེ་ང་རང་ཚོ་གི་འགན་འཁྲི་ཆགས་བསྡད་ཀྱི་ཡོད་རེད། དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། བོད་ནང་གི་རེ་བ་ཡང་དེ་ག་རང་རེད། ང་རང་ཚོ་གི་སྟོབས་ཤུགས་དང་ནུས་པ་ཡང་དེ་ག་རེད། ང་ཚོའི་དགྲ་བོ་རྒྱ་ནག་ལ་དེ་ལས་ལྷག་པའི་གི་ལན་འདེབས་ཀྱི་བཟོ་ཡ་གང་ཡང་ཡོད་མ་རེད། དེ་ནི་ང་རང་ཚོ་གི་བཀའ་དགོངས་དང་བཀའ་དྲིན་དང་ད་མང་པོ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། དངོས་གནས་ཀྱི་དེ་འདྲ་གི་གོམ་པ་ཅིག་རྒྱག་ཐུབ་པ་ཡིན་ན། ད་བཀའ་དང་དགོངས་པ་འགྲོ་བ་ཡང་དེ་ག་རང་ཆགས་བསྡད་ཀྱི་ཡོད་རེད། བཀའ་དྲིན་གསབ་པ་ཡང་དེ་ག་རང་ཆགས་ཀྱི་བསྡད་ཀྱི་ཡོད་རེད། དེ་ལས་ལྷག་པའི་བཀའ་དགོངས་སྒྲུབ་ཡག་དང་། དེ་ལས་ལྷག་པའི་བཀའ་དྲིན་འཇལ་ཡག་དང་། དེ་ལས་ལྷག་པའི་གི་བོད་ལ་ལེགས་སྐྱེས་ཕུལ་ཡག་ཅིག་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་མཐའ་མ་དེ་ལ་ངས་ག་རེ་ཞུ་གི་ཡོད་ལབ་ན། ད་དངོས་གནས་ང་རང་ཚོ་ཕ་བཟང་གི་བུ་མ་བཟང་གི་བུ་མོ་ཡིན་ན། ད་དེ་རིང་འོས་བསྡུ་འདི་གི་བརྒྱུད་རིམ་ནང་ནས་བོད་ལ་འགན་འཁྱེར་བའི་གི་ཐོག་ནས་སྲིད་སྐྱོང་ཡག་པོ་ཅིག་འདེམས་དགོས་ཡ། སྤྱི་འཐུས་རྣམ་པ་ཚོ་ཡག་པོ་ཅིག་འདེམས་དགོས་ཡ། དེ་འདེམས་ཚར་བའི་གི་འོས་བསྡུ་གི་ལས་རིམ་གྲུབ་ཚར་བའི་གི་རྗེས་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བཀྲ་ཤིས་ལོ་ལེགས་ཀྱི་ཐོག་ནས་ང་ཚོ་མཉམ་དུ་གོམ་པ་བརྒྱབ། མཉམ་དུ་འཐབ་རྩོད་བྱེད་བྱས་ནས་ང་ཚོའི་རྒྱལ་ཁབ་འདི་སླར་གསོ་བྱེད་ཐུབ་དགོས་ཡ་དང་། འཐབ་རྩོད་འདི་ཚད་མཐོ་རུ་གཏོང་དགོས་ཡ་དེ། ད་ང་རང་ཚོ་གི་གཞིས་ལུས་མི་མང་ལ་ལེགས་སྐྱེས་ཕུལ་ཡ་ལབ་ན་དེ་ལས་ལྷག་ས་ཡོད་མ་རེད། ང་རང་ཚོ་མ་འོངས་པའི་བུ་རབས་ཚ་རྒྱུད་ལ་མདུན་ལམ་བཟོ་ཡ་ཡང་དེ་ལས་ལྷག་ས་ཡོད་མ་རེད། ང་རང་ཚོ་བོད་པ་ཅིག་ཡིན་པའི་གི་ངོས་ནས་འགན་འཁྲི་སྒྲུབ་ཡ་ཡང་ད་དེ་ལས་ལྷག་གི་ཡོད་མ་རེད། དྲང་པོ་བཤད་པ་ཡིན་ན་བཙན་བྱོལ་ནང་གི་བོད་པ་མང་པོ་ཅིག་ད་ཅིག་སྐད་འབོད་དང་རྒྱ་ནག་གི་གཞུང་ཚབ་དང་མཉམ་འབྲེལ་རྒྱལ་ཚོགས་དང་དེ་འདྲ་གི་ཐོག་ལ་ད་སྐད་འབོད་དང་དེ་འདྲ་ལ་འགྲོ་མ་ཐུབ་བསྡད་མཁན་མི་འགྲོ་མཁན་དཔེ་མང་པོ་རེད། ཡིན་པ་ཡིན་ན་ལས་ད་དེ་འགྲོ་ཐུབ་གི་མེད་པ་ཡིན་ན་ལས། ད་ང་རང་ཚོ་ཚང་མ་གི་ཅིག་བྱེད་ཐུབ་ཡ་གཅིག་ཡོད་པ་དེ་ག་རེ་རེད་ལབ་ན། འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་བོད་ལ་འགན་འཁྱེར་བའི་ཐོག་ནས་བོད་ལ་དགོས་ཡ་གི་མི་ཅིག་ཡར་འདེམས་དགོས་ཡ་དེ། ད་ང་རང་ཚོ་ཚང་མ་གི་བྱེད་ཐུབ་ཡ་ཅིག་རེད། དེ་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་བྱེད་དུས་ཙམ་པ་ང་མི་ཆུང་ཆུང་ཅིག་གིས་ད་འདིའི་སྐད་ཆ་འདི་ཚོ་རྣམ་པ་ཚོ་གི་ཉན་དུས་ཅིག་བྱས་ན་གད་མོ་ཤོར་གི་ཡོད་ཀྱི་རེད། ཁོ་མི་ག་གེ་འགན་མེད་རྒྱུ་ཅིག་གིས་རྟག་པར་འདི་འདྲ་ཅིག་བརྙན་ལམ་ལ་ཐོན་ནས་ཅིག་བཤད་བསྡད་ཀྱི་འདུག་བསམ་བསམ་དེ་འདྲ་དགོངས་སྲིད་ཀྱི་རེད། ཐུགས་ཁག་ཡོད་མ་རེད། ཡིན་ན་ལས་ང་དོན་གྲུབ་ལྷ་དར་གྱིས་འདི་འདྲ་ཅིག་བཤད་བསྡད་ཡ་འདི་ང་བརྙན་ལམ་ལ་ཐོན་ཡ་དགའ་བྱས་ནས་ཅིག་འདི་ངས་ད་ག་རེ་ལབ་དགོས་རེད། གོམས་གཤིས་འདྲ་བོ་ཅིག་ཆགས་བྱས་ནས་དེ་མ་རེད། ང་དུས་ཚོད་མང་དྲགས་ནས་ཡང་མ་རེད། ང་དུས་ཚོད་མ་འདང་བའི་དཀའ་ངལ་འདུག་ང་འདི་འདྲ་བྱས་ནས་བརྙན་ལམ་ལ་ཐོན་བྱས་ནས་བོད་ཀྱི་ཆེད་དུ་སྐད་ཅིག་རྒྱག་བསྡད་ཡ་གི་རྒྱུ་མཚན་དེ་ག་རེ་བྱས་ནས་ཡིན་ལབ་ན། བོད་རྒྱལ་ཁབ་ལ་དེ་སླར་གསོ་ཡོང་ཡ་གི་རེ་བ་དེ་ངའི་སེམས་ཀྱི་ནང་ནས་ཤི་མེད་པའི་རྒྱུ་མཚན་གྱིས། མ་འོངས་པའི་བོད་རྒྱལ་ཁབ་དེ་སླར་གསོ་ཡོང་ཡག་གི་རེ་བ་ཡིད་ཆེས་ཅིག་ཡོད་པའི་གི་ཐོག་ནས། རེ་བ་ཡིད་ཆེས་དེ་འགྲུབ་ཡག་གི་ཆེད་དུ། ངས་འདི་འདྲ་བྱས་ནས་སྐད་རྒྱག་བསྡད་ཀྱི་ཡོད། ངས་འདི་འདྲ་བྱས་ནས་སྐད་རྒྱག་བསྡད་ཡག་འདི་གིས་བོད་པའི་འཐབ་རྩོད་དང་རྡོག་རྩ་གཅིག་སྒྲིལ་ལ་ཕན་མ་ཐོགས་པ་ཡིན་ན་གནོད་ཏན་ཏན་སྐྱེལ་གྱི་མ་རེད། དེ་ང་གདེང་ཚོད་ཡོད་རེད། རྒྱུ་མཚན་ག་རེ་བྱས་རེད་ལབ་ན། ང་རང་གིས་རྩོམ་འབྲི་གི་ཡོད་ན་འདྲ། སྐད་ཆ་བཤད་ཀྱི་ཡོད་ན་འདྲ། ངས་བོད་ལབ་ཡ་དེ་ལ་འགན་འཁྱེར་བའི་གི་ཐོག་ནས་ང་རང་གིས་རྩོམ་འབྲི་ཡ་དང་སྐད་ཆ་བཤད་བསྡད་ཡ་འདི་ངའི་སེམས་ཀྱི་ནང་གི་ན་ཚ་དང་འབྲེལ་བ་ཡོད་པ་ཅིག་རེད། ངའི་ན་ཚ་དེ་ག་རེ་རེད་ལབ་ན། ངའི་རྒྱལ་ཁབ་བོད་ལབ་ཡ་དེ་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས། གཞིས་ལུས་བོད་མི་དགྲ་བོ་རྒྱ་ནག་གི་བཙན་གནོན་གྱི་འོག་ལ་སོ་སོའི་སྐད་ཡིག་རིག་གཞུང་ཙམ་ཡང་སྦྱོང་སྤྱོད་སྤེལ་གསུམ་བྱེད་ཡ་གི་རང་དབང་མེད་བསྡད་པ། ད་ལྟ་བར་དུ་བོད་པ་ས་ཡ་གཉིས་ལྷག་ཙམ་དགྲ་བོ་རྒྱ་ནག་གི་དམར་གསོད་དྲག་གནོན་གྱི་འོག་ལ་ཚེ་སྲོག་ཤོར་སོང་བ། དེ་འདྲ་གི་ཚེ་སྲོག་ཤོར་མཁན་དེ་ཚོ་གི་བོད་རྒྱལ་ཁབ་སླར་གསོ་ཡོང་ཡག་གི་རེ་བ་དང་ཁ་ཆེམས་ཅིག་གི་ཆེད་དུ་ཚེ་སྲོག་ཤོར་ཡོད་པ་གི་ན་ཚ་དེ་ངའི་སེམས་ལ་ཡོད་རེད། དེ་ངས་བརྗེད་ཐུབ་ཀྱི་ཡོད་མ་རེད། དེ་བརྗེད་ཐུབ་ཀྱི་མེད་དུས་ངས་བོད་ཀྱི་ཆེད་དུ་ཚོར་བ་རྣོན་པོ་གི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་སྐད་ཆ་བཤད་བསྡད་ཡ་དེ། ང་རང་ཚོ་ཐུན་མོང་གི་ན་ཚ་ཅིག་དང་ང་རང་ཚོ་ཐུན་མོང་གི་འགན་འཁྲི་ཅིག་རེད། དེ་ལ་ངས་དྲན་སྐུལ་ཞུ་གི་ཡོད། དེ་འདྲ་ཡིན་པའི་ཆ་ནས། ང་མི་སྒེར་ལ་དགའ་མཁན་ཡོད་ཆོག་གི་རེད། མི་དགའ་མཁན་ཡོད་ཆོག་གི་རེད། ང་ལ་སྐྱོན་དང་ཞན་ཆ་མང་པོ་ཅིག་ཡོད་རེད། དེ་ངས་ཁས་ལེན་བྱེད་ཀྱི་ཡོད། ཡིན་ན་ལ་བོད་སྤྱི་ཡི་ཆེད་དུ་ངས་ལས་ཀ་བྱས་པ་དང་སྐད་ཆ་བཤད་པ་དེ་ལ། ལྷད་ཏིལ་འབྲུ་ཙམ་ཡང་མེད་པ་དེ། ངའི་ལས་རྒྱུ་འབྲས་ལབ་ཡ་དེ་ཁས་ལེན་མཁན་ཅིག་ཡིན་པའི་ངོས་ནས། ང་རང་ང་རང་ལ་རིན་ཐང་བརྩི་མཁན་གྱི་མི་ཅིག་ཡིན་པའི་ངོས་ནས། ངས་འདི་འདྲ་བརྙན་ལམ་ལ་གཏོང་བསྡད་ཡ་དེ་ང་རང་གི་རིན་ཐང་ལྟ་བ་དང་འགན་འཁྲི་དང་འབྲེལ་བའི་གི་བརྩམས་ཆོས་རྩ་ཆེན་པོ་ཅིག་ལ་བརྩི་བྱས་ནས་ང་རང་གི་བརྙན་ལམ་ལ་སྤེལ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཅིག་ངའི་བརྙན་ལམ་འདི་ལ་དོ་ཁུར་གནང་མཁན། རྒྱབ་སྐྱོར་བཟོ་མཁན། དེ་འདི་ཚོ་བརྒྱུད་སྤེལ་བཟོ་མཁན། རྟག་པར་དུ་ཅིག་དེ་ཚོ་ལ་མཆན་བརྒྱབ་བསྡད་མཁན་ད་རིགས་ཅིག་ཡོད་རེད། དེ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་དང་། དེ་ནི་ང་རང་ཚོ་ཚང་མ་བོད་བཙན་པོའི་གི་བུ་རབས་ཚ་རྒྱུད་ཅིག་རེད། དེའི་མགོ་རྣམ་ཅོག་འདྲ་བོ་དེ་དང་ཀླད་ལ་རྒྱ་འདྲ་བོ་དེ་ཤི་རུང་གི་མ་རེད། དེའི་ཚོར་བ་དེ་དང་སྤོབས་པ་དེ་ང་རང་ཚོ་ལ་ཏན་ཏན་དགོས་ཀྱི་རེད། དེ་མུ་མཐུད་ནས་ཉར་བསྡད་པ་ཡིན་ན། ཏན་ཏན་ང་ཚོའི་མི་རིགས་འདི་གི་ཉི་མ་གཅིག་ང་ཚོའི་རྒྱལ་ཁབ་འདི་སླར་གསོ་བྱེད་ཡག་གི་རེ་བ་དང་ཡིད་ཆེས་ཡོད་བསྡད་པ་ཅིག་རེད། དེ་འདྲ་བྱེད་དུས་དེ་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་ཆེ།